རྒྱུ་29ཉིན་དེ་དགུ་ཐུག་བཏུང་ཚར་སོང་ན་ཨ་ནི་ག་རེ་ག་རེ་བྱ་དགོས་རེད། ད་ཡིན་ཁུ་ཤི་དེ་རིང་ང་མ་ཁྲིད་ད་གཞན་པའི་ཅིག་ཁྲིད་ད་ང་ཚ་ས་ཁོར་མ་ཤི། ལགས་སེ་ལགས་སེ་ལགས་སེ། ད་བྱས་ན་ང་རང་ཚོ་དགུ་ཐུག་མཆོད་ཚར་སོང་ན་ཕོར་པ་རྐུབ་སྟོན་དེ་སྟོང་པ་བཟོས་མ་གནང་བྱས་ཟ་འཕྲོ་ལྷག་ཙམ་བཞག་བྱས་ཨ་ནི་ཕོར་པ་ཆག་རོ་ཅིག་ནང་དེ་བླུགས། ཨ་ནི་པགས་གཡོགས་བྱས་ནང་མི་ཚང་མས་ཆང་བུ་བཟོས་ཚར་སོང་ན་མགོ་ནས་རྐང་པ་བར་དུ་བྱུག་བྱུག་དང་ཁ་ནས་ག་རེ་གསུང་དགོས་རེད་ཟེར་ན། ལོ་གཅིག་རྒྱལ་བའི་དཀྱིལ་འཁོར་ཞག་མ་360འི་བགེགས་དང་བར་ཆད་ཐམས་ཅད་ཁུར་ཅིག་ནད་རིགས་404དག་པར་གྱུར་ཅིག་འོ་འདྲས་སེ་གསུངས་བྱས་ཨ་ནི་སོ་སོའི་དུག་ལོག་སྒང་ནས་ལྷག་ཙམ་ཞིག་ཕར་ཨ་ནི་ཆང་བུ་ནང་ལ་ཨམ་བོ་བཏབ་བྱས་སྒོ་བརྒྱབ་སྟེ་ཡར་རྫ་ཁོག་ཅིག་ནང་ལ་དེ་བླུགས་གནང་གིས། ཨ་ནི་ས་རུབ་པ་ལམ་དེ་ང་ཚོའི་ནང་མི་གཅིག་གིས་སོག་མ་འདྲས་ཁྱེར་ཨ་དེའི་སྒང་དེ་མེ་བརྒྱབ་བྱས་ཁང་མིག་གང་ག་ལོག་ནང་ལ་འཛུལ། གདོན་འདྲེ་མར་ཐོན་ཤོག་གདོན་འདྲེ་མར་ཐོན་ཤོག་གདོན་འདྲེ་དེ་གས་ཕུད་ཚར་སོང་ན་ཨ་སྒོ་ནས་མར་ཐོན་གོ་ལ་མ་དེ་ཡ་ཨ་མི་གཞན་པ་གཅིག་གིས་ད་གིན་རྫ་ཁོག་ནང་བླུགས་ཀྱོག་གི་ཐུག་ལྷག་དང་ཆང་བུ་དེ་གས་ཁྱེར་བྱས་བཞི་མདོ་ཁ་ཅིག་སླེབས་སླེབས་བར་དུ་སྒོ་ཕྱེ་སྟེ་ལོག་མ་རེད། བཞི་མདོ་ཁ་དེ་སླེབས་ཚར་སོང་ན་ཅ་ལག་དེ་གས་གང་ལོག་མར་གཡུག་བྱས་ཤོག་སྦག་སྤར་གནང་གི་རེད། འོ་དེ་གས་དགུ་ཐུག་ཉིན་མོ་དེ་གནང་ཡག་ཕྱག་ལས་རེད་ཤག་འོ་ཐུགས་རྗེ་ཆེ། ཨ་མ་ལགས།